ངའི་བརྒྱུད་ལམ་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལེགས་བཤད་ག་ལབ་ན། People don't change with time, they change by understanding reality. མི་རྣམས་དུས་ཚོད་ཀྱི་འགྲོས་དང་བསྟུན་ནས་མི་འགྱུར་བར། ཁོང་ཚོས་དངོས་ཡོད་རྟོགས་པར་བརྟེན་ནས་འགྱུར་བ་ཡིན། ད་དེའི་ཚིག་རེ་རེ་འགྲེལ་བཤད་བརྒྱབ་ན། People ལབ་ན་མི་རྣམས་ལབ། Don't ལབ་ན་དགག་ཚིག་རེད་ར། ག་རེ་དགག་པ་ལབ་ན། Change། Change ལབ་ན་འགྱུར་བ་དང་འགྱུར་ལྡོག་ཨ་ནི་མི་དེ་ཚོ་འགྱུར་གྱི་ཡོད་མ་རེད། ག་འདྲ་འགྱུར་གྱི་ཡོད་མ་ལབ། With time། With ལབ་ན་ཡོད་ཅི་དང་མཉམ་དུ་ལབ་ར། ཡིན་འདི་ནི་with ལབ་ན་འགྲོས་དང་བསྟུན་པ། བསྟུན་ནས་ལབ་རེད། With time། Time ནི་དུས་ཚོད་རེད་བ། དུས་ཚོད་དང་བསྟུན་ནས་ནི་མི་དེ་ཚོ་འགྱུར་གྱི་ཡོད་མ་རེད། ད་དུས་ཚོད་ཀྱི་འགྲོས་དང་བསྟུན་ནས་ཡོད། They change། ཁོང་ཚོ། They ལབ་དེ་གང་གི་people ལབ་དེ་རེད། ཁོང་ཚོ་འགྱུར་བ་འགྲོ་གི་རེད། ག་འདྲ་འགྱུར་བ་འགྲོ་ན། By understanding reality། Understanding ལབ་ན་རྟོགས་པ། ཤེས་རྟོགས་བྱུང་བ། Reality ནི་དངོས་ཡོད་གནས་ཚུལ་དང་དངོས་ཡོད་གནས་སྟངས། དངོས་ཡོད། འོ་དེ་འདྲའི་ཅིག་ནི་རྟོགས་པ་ལ་བརྟེན་ནས་གནས་ཚུལ་འགྱུར་བ་འགྲོ་གི་རེད། ད་དེའི་དཔེར་བྱ་བ་ན་ང་ཚོ་ནམ་རྒྱུན་མི་ཅིག་ཡིན་ན། ད་ནམ་རྒྱུན་ང་ཚོ་ཅིག་མི་དེ་བྱིས་པ་ཡིན་དུས་དར་མ་ཡིན་དུས་ད་རྒན་པ་ཡིན་དུས་ང་ཚོ་མི་གི་མི་ཚེ་གི་བརྒྱུད་རིམ་ཅིག་འགྲོ་གི་རེད། ཨ་ནི་མི་ཁ་ཤས་ཆུང་ཆུང་ཡིན་ནས་ཆེན་པོ་བར་དུ་ཅིག་ཁོང་ཁྲོ་ཚ་བོ་ཅིག་ནི་ཁྱོན་ནས་གཤིས་ཀ་ལ་འགྱུར་བ་འགྲོ་གི་ཡོད་མ་རེད། ཨ་ནི་ང་རྒྱལ་ཚ་བོ་ཁོང་ཁྲོ་ཚ་བོ་སྤོབས་པ་ཆེན་པོ་དེ་འདྲས་ཡོང་གི་རེད། ཡིན་ན་ཡང་ཨ་ནི་ད་མི་ཁ་ཤས་ནི་ད་སོ་སོའི་དཔེར་ན་ཁོང་ཁྲོ་དང་ང་རྒྱལ་ཕྲག་དོག་ལ་སོགས་པ་དེ་འདྲས་ཀྱི་རིགས་ཀྱིས་ནི་སོ་སོའི་སེམས་ཁམས་དང་ཨ་ནི་མི་གཞན་པ་སོ་སོའི་ཁོར་ཡུག་ལ་གནོད་ཀྱི་ཡོད་ནི་གལ་སྲིད་རྟོགས་པ་ཡིན་ན་ར། ད་ཁྱོད་རང་ཆུང་ཆུང་ཡིན་དུས་རྟོགས་ན་འགྲིག་རེད། དེ་བར་ཟིན་ནས་རྟོགས་ན་འགྲིག་རེད། རྒན་པ་ཡིན་དུས་རྟོགས་ན་ག་དུས་ཟེར་རྟོགས་མཐོང་བ་དང་དེ་དངོས་ཡོད་གནས་ལུགས་དེ་གནས་ཚུལ་དེ་ཤེས་པ་ལ་བརྟེན་ནས་མི་དེ་འགྱུར་བ་འགྲོ་གི་རེད་བ། འོ་དེ་དེ་བཞིན་དུ་ནམ་རྒྱུན་ང་ཚོའི་མི་གཅིག་གི་སེམས་ཁམས་ལ་ཅིག་སྙིང་རྗེ་དེ་དེ་འདྲའི་མེད་པ་ཅིག་ར། ད་དངོས་ཡོད་གནས་ཚུལ་དང་དངོས་ཡོད་གནས་ལུགས་དེ་མ་མཐོང་བ་མ་རྟོགས་པ་ལ་བརྟེན་ནས་སོ་སོ་མི་ཚེ་གང་ཙམ་ཅིག་མི་ལ་དང་སེམས་ཅན་ལ་ཅིག་སྙིང་རྗེ་སྐྱེ་མ་ཐུབ་པ་དེ་འདྲས་བྱས་ན་ཡང་། ཨ་ནི་གལ་སྲིད་མི་དེ་གིས་གཞན་ལ་སྡུག་བསྔལ་གྱིས་མནར་བསྡད་ཡོད་དང་། དཔེར་ན་སྤྲང་པོ་འདྲ་ཅིག་ནི་ང་ཚོའི་ལྟོགས་སྐོམ་གྱིས་མནར་བསྡད་ཡོད། འོ་དེ་འདྲས་ཅིག་མཐོང་དུས་སྐབས་སུ་ལ་སྙིང་རྗེ་རྒྱུད་ལ་སྙིང་རྗེ་སྐྱེས་ནས་འདི་ད་མི་དེ་དངོས་ཡོད་གནས་ལུགས་དེ་ག་རེ་ཆགས་འདུག་ལབ་ན། སྡུག་བསྔལ་གྱི་རང་བཞིན་དེ་རྟོགས་པ་ལ་བརྟེན་ནས་ཨ་ནི་སོ་སོའི་སེམས་ཀྱི་རྒྱུད་ལ་སྙིང་རྗེ་སྐྱེ་གི་ཡོད་རེད། འོ་དེ་འདྲའི་གི་དངོས་ཡོད་གནས་ལུགས་དེ་གནས་ཚུལ་དེ་ཚོ་ཤེས་པ་ལ་བརྟེན་ནས་ང་ཚོ་མི་དེ་ཚོ་ལ་འགྱུར་ལྡོག་འགྲོ་གི་རེད་མ་གཏོགས་གི། ཆུ་ཚོད་ལ་བརྟེན་ནས་ཁྱོད་རང་ལོ་ག་ཚོད་ལོ་20 30 40 50 100བར་དུ་མི་ཁ་ཤས་ཨ་ནི་དེ་འདྲའི་གནས་ལུགས་དེ་ཚོ་མ་རྟོགས་པ་བརྟེན་ནས་ཨ་ནི་མི་དེ་འགྱུར་བ་འགྲོ་གི་མ་རེད། མི་དེ་འགྱུར་བ་ག་དུས་འགྲོ་གི་ན་དེ་དང་དེ་བཞིན་གྱི་གནས་ཚུལ་མང་པོ་ཞིག་ཤེས་པ་ལ་བརྟེན་ནས་དངོས་ཡོད་གནས་ལུགས་ཡོད་ར། འོ་དེ་ཚོ་རྟོགས་པ་ལ་བརྟེན་ནས་ད་མི་དེ་འགྱུར་དགོས་རེད། འོ་མི་དེ་འགྱུར་དུས་སྐབས་ཐོག་དེ་ལ་ཁྱེད་རང་ལོ་10ཡིན་དུས་འགྱུར་ཟེར་བ་རེད། 20ཡིན་དུས་འགྱུར་ཟེར་བ་ཡིན་གཅིག་མིན་གཉིས་ཁྱེད་རང་རྒན་པ་དང་ལོ་ཆེན་པོ་ཆགས་དགོས་ཡ་དེ་འདྲས་མེད་པ་བྱས། ཁྱེད་རང་གནས་ལུགས་རྟོགས་པའི་སྐབས་ཐོག་དེ་ལ་ཁྱེད་རང་གི་སེམས་ཁམས་དང་གཤིས་ཀ་སྤྱོད་པ་ལ་འགྱུར་ལྡོག་འགྲོ་དགོས་རེད། འོ་དེ་རེད་རྣམ་པ་ཚོ།